ད་ང་རང་ཚོའི་བོད་པ་ཅིག་མི་ཐོག་ནས་མི་ཐོག་ད་ཧ་ལམ་འདས་པའི་ལོ་1400 500་དེ་འདྲ་ཅིག་རིང་ལ་ཡ་ང་ཚོའི་ད་ཤུགས་རུ་པའི་ཆ་ཚང་སྒྲིལ་ས་དེ་ནང་དོན་རིག་པའི་ཐོག་ལ་ཤུགས་སྒྲིལ་འདུག་བ། ད་ནང་དོན་རིག་པའི་ཐོག་ལ་ང་ཚོ་བོད་པའི་ཤུགས་རུ་སྒྲིལ་རེད། འབྲས་བུ་དེ་ལ་ཡ་དེ་རིང་ཁ་སང་དུས་རབས་21པའི་ནང་ལ་ཡ་ཅིག་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ཆོས་འདི་ཆོས་གཙོ་གལ་ཆེ་ཅིག་ཆགས་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་འཛམ་བུ་གླིང་འདིའི་སྒང་ལ་སྤྱི་ཡོངས་ཀྱི་ད་གལ་ཆེ་བརྩིས་བསྡད་པའི་ནང་པའི་ཆོས་འདིའི་ཐོག་ལ་བོད་པའི་སྐད་ཡིག་འདི་ཡག་ཤོས་ཡིན་བསྡད་པ་ཞིག་ད་དེ་རིང་ཁ་སང་གསལ་པོ་རེད། ཤེས་སོང་ང་། ཅིག་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་ཧ་ལས་པའི་ད་ཡར་རྒྱས་དུ་ཕྱིན་པའི་ཁ་ཐུག་ལ་ཡ། ཚན་རིག་ལ་ཡ་ཕར་རོགས་བྱེད་ཐུབ་མཁན་དེ་ནང་པའི་ཕལ་ཆེར་ལྟ་གྲུབ་དེ་ཕལ་ཆེར་གཅིག་པུ་ཡིན་པའི་བཟོ་འདྲ་ཞིག་རེད། ད་ནང་པའི་ལྟ་གྲུབ་ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ཡ་འགྲོ་ཐུབ་མཁན་གྱི་དེ་འདྲའི་གི་ད་ལྟ་གྲུབ་གླིང་བུ་དེ་མཐའ་ཆོད་པ་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་དེ་ཕལ་ཆེར་བོད་པའི་སྐད་ཡིག་རེད། ལེགས་སྦྱར་སྐད་ནི་ད་མཁས་པ་ཁ་ཤས་ཁ་ཤས་བེད་སྤྱོད་བྱས་པ་ལ་མེད་པ་རེད། སྔར་རྒྱ་ནག་གི་ཡི་གེ་ནང་ལོགས་ལ་ཡ་ད་བཀའ་འགྱུར་བསྟན་འགྱུར་མང་པོ་བསྒྱུར་ཡོད་རེད་དེ། ཡིན་ནའི་ད་བརྡ་རྙིང་པ་རུ་ཞེ་པོ་ཅིག་ཆགས་བྱས། ད་སྤྱིར་བཏང་གོ་ཁག་པོ་ཞེ་པོ་ཅིག་ཡོད་ས་རེད། ང་རང་ཚོ་བོད་པའི་སྐད་ཡིག་འདི་བཀའ་འགྱུར་བསྟན་འགྱུར་འདི་དེ་ད་མི་རྩ་བ་ནས་གཞུང་མ་སྦྱངས་བྱས་ན་གནས་ཚུལ་ཁག་ཁག་རེད་མ་གཏོགས། གཞུང་སྦྱངས་ཡོད་ན་བཀའ་འགྱུར་བསྟན་འགྱུར་ཀློག་ན་ད་ལྟ་ཡིན་ནའི་ང་རང་ཚོ་རྟོགས་ཐུབ་ཡ་ཅིག་དང་ཁོ་དེའི་གོ་བ་ལེན་ཐུབ་ཡ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་མི་རིགས་འདི། ཕྱི་དངོས་པོའི་ཐོག་ནས་ང་ཚོ་དཔེ་རྗེས་ལུས་རེད། ད་ལྟ་ཕྱོགས་གཅིག་ནས་བསམ་བཏང་ན་ང་རང་ཚོ་དཔེ་ཆོས་ནང་དོན་རིག་པའི་ཐོག་ལ་ཡ་དཔེ་ཡིད་རུ་དཔེ་རྩེ་གཅིག་ཏུ་ཕྱོགས་ནས། ཨ་ནི་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་འགྲོ་ཡ་ལ་ཡ་དོ་སྣང་མ་བྱེད་པ་བྱས། ཨ་ནི་ལྷོད་ཡངས་བཏང་ནས་དེ་འདྲའི་གི་ང་ཚོ་ཏན་ཏན་འཐུས་ཤོར་ཕྱིན་པའི་བཟོ་འདྲ་ཞིག་འདུག་ཨ་ནི་གཉིས་ནས་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཕམ་པོ་མང་པོ་ཅིག་བྱུང་ནས་དེ་འདྲའི་གི་ཐོག་ནས་འཐུས་ཤོར་ཕྱིན་བསྡད་ཡོད་རེད། ཨ་ནི་ཁོ་ར་ཅིག་བོད་གཅིག་སྒྲིལ་གྱི་ནུས་པ་ཞེ་དྲག་མ་བྱུང་བ་བྱས་བྱས། ད་ཆོས་རྒྱལ་ཚོའི་གདུང་རྒྱུད་འདི་མར་ཨ་ནི་རིམ་པས་རིམ་པས་ཀྱི་མར་ཉམས། ཨ་ནི་ད་དེ་འདྲའི་གི་ཐོག་ནས་ད་བོད་སིལ་བུ་ཆགས་པའི་ད་རྐྱེན་ཅིག་དེ་ཡིན་ས་རེད། དེ་འདྲའི་གི་ཐོག་ནས་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་ཉམས། བོད་མི་ལ་ཡ་དངོས་གནས་གཅིག་གི་རྣམ་དཔྱོད་ཀྱི་ནུས་པ་ཧ་ལས་པ་ཡོད་རེད་དེ། ཡིན་ནའི་ཕ་གི་གཅིག་སྒྲིལ་གྱི་ནུས་པ་ཞེ་དྲག་ཅིག་མེད་པ་ཆགས་བྱས། ད་དེའི་གཙོ་བོ་ཕལ་ཆེར་འགོ་ཁྲིད་ལ་རག་ལས་པ་རེད། ད་དེ་འདྲ་ཞིག་ཐོག་ནས་ད་དུས་ད་ལྟ་ང་རང་ཚོ་བོད་པ་བོད་གངས་ཅན་པ་ཟེར་ས་ནས་ད་མ་འོངས་པ་ལ་བོད་གངས་ཅན་པ་ཟེར་ཞིག་གནས་ཡོང་གནས་མི་ཡོང་བསམ་ནས་བསྡད་དགོས་ཡ་ཞིག་བསམ་བློ་སླེབས་བསྡད་ཡོད་རེད་པ། འདི་ང་ཚོའི་མི་ཐོག་གཅིག་པོ་ལ་འཐུས་ཤོར་ཕྱིན་པའི་སྐད་ཆ་མ་རེད། མི་རབས་ནས་མི་རབས་མང་པོ་ཞིག་ལ་ད་འཐུས་ཤོར་ཕྱིན་པའི་ད་འབྲས་བུ་རེད། ད་ཡིན་ནི་དངོས་རྒྱུ་ནུས་པ་ཐོགས་མེད་བསྒྲུབས་ཚར་ན། དེའི་འབྲས་བུ་དེ་སུ་གང་གིས་ལྡོག་ཐུབ་ཡ་མེད་པ་རེད། ད་གནས་ཚུལ་འདི་རེད། ས་ད་གང་ལྟར་གང་ཡིན་ནའི་མིན་ནའི་ང་རང་ཚོ་འདི་ཡིན་དེ་ད་དུས་ད་ལྟའི་འདྲ་བའི་གནས་སྐབས་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་ནས། ད་ཐབས་སྐྱོ་པོ་ཅིག་འོག་ལ་བསྡད་དེ་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཟེར་ཡ་དེ་ལོ་བརྒྱ་ཕྲག་སྟོང་ཕྲག་རིང་གི་གང་ལྟར་ང་རང་ཚོ་ལ་མར་ཅིག་རྣམ་དཔྱོད་ཀྱི་ནུས་པ་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་མི་རིགས་ཅིག་པ་ཡིན་དུས་ཙང་ནས་ང་ཚོ་བཙན་བྱོལ་བ་ཆགས་ནས་ད་འདས་པའི་ལོ་40་ཞེ་གྲངས་དེའི་རིང་ལ་ཡ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་ད་བོད་མི་བཙན་བྱོལ་བ་ཅིག་ང་ཚོ་བྱུང་ཐུབ་པ་ཡིན་པ་རེད། དེ་བཞིན་དུ་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་ཅིག་ལྷག་བསམ་སྙིང་སྟོབས་ཅིག་རང་ཚུགས་རུ་ཟིན་ནས་ཅིག་སྡོད་སྡོད་ཡག་གི་ཅིག་གནས་ཚུལ་མང་པོ་ཞིག་འདུག་བསམ་བཏང་ན། གང་ལྟར་བྱས་ན་རྒྱ་ནག་གཞུང་ད་བོད་མི་བཅིངས་འགྲོལ་བཏང་ཟེར་ནའི་ཡིན་འདྲ། དབང་སྒྱུར་བྱས་པ་ཟེར་ནའི་ཡིན་འདྲ། གང་ལྟར་ད་ལོ་50་ལྷག་ཕྱིན་པ་རེད། དེའི་རིང་ལ་ཡ་ཅིག་རྒྱ་ནག་གཞུང་གིས་ཅིག་ག་ཚོད་རེད་ཕ་གི་ཐབས་ཤེས་རྣམ་པ་མི་འདྲ་བ་དང་སྣ་ཚོགས་པ་ཅིག་གི་ད་ལག་ལེན་བཀལ་ནས་བྱུང་ཡོད་རེད་དེ། ཡིན་ནའི་དུས་ད་ལྟ་ཡིན་ནའི་ཅིག་བོད་ཀྱི་དོན་དག་དེ་རྒྱ་ནག་གཞུང་ལ་ག་དུས་ཡིན་ནའི་ཕ་གི་ཅིག་ད་ག་ཚོད་རེད་ཕ་གི་མཛད་དཀའ། ག་དུས་ཡིན་ནའི་ཅིག་དེ་ཕ་གི་མི་བདེ་བ་རུ་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་པ། དེ་ཡིན་དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེའི་མི་མང་གིས་ཅིག་སོ་སོའི་ལྷག་བསམ་ཅིག་རང་ཚུགས་སུ་ཟིན་བསྡད་པ་འདི་གི་ད་འབྲས་བུ་ཡིན་པ་རེད། དེ་ཡོང་དགོས་ཡག་ཁོ་ང་རང་ཚོ་བོད་མི་ཚོ་ལ་ལོ་སྟོང་ཕྲག་ཁ་ཤས་ཀྱི་རིང་ལ་ཡང་ང་རང་ཚོ་རང་སོ་སོ་སོའི་ཅིག་མི་རིགས་ཀྱི་སི་ཝི་ལའི་ཟེ་ཤན་ཡོད་བསྡད་པ་ཅིག་དང་དེ་འདྲ་ཞིག་གི་ད་གནས་སྟངས་ཀྱི་རང་བཞིན་གྱི་གོམས་གཤིས་དང་བག་ཆགས་འདུ་ཤེས་ཡོད་པ་ཡིན་ཙང་ནས་ད་ཁོའི་ཐོག་ནས་བྱུང་བ་རེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས་ང་ཚོ་བོད་པ་གངས་ཅན་པ་ཟེར་བསྡད་ཡ་དེ་གི་ད་རྣམ་དཔྱོད་ཀྱི་རྩལ་རོ། ཅིག་འདས་པའི་ལོ་སྟོང་ཕྲག་རིང་ལ་ཡ་ད་སྟོན་བཞིན་པ་དེ་ད་དེ་རིང་ཁ་སང་འཛམ་བུ་གླིང་དུས་རབས་21པའི་དུས་ཚོད་འདིའི་ནང་ལ་ད་ང་ཚོ་འཛམ་བུ་གླིང་འདིའི་སྒང་གི་ཅིག་རིག་གཞུང་འདྲ་མི་འདྲའི་ཁྲོམ་རའི་ནང་ལོགས་ལ་ཡ་བོད་པའི་རིག་གཞུང་འདི་སླེབས་བསྡད་ཀྱི་ཡོད་རེད། གཙོ་ཆེ་ཤོས་ནང་དོན་རིག་པ་སླེབས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་ནས་ད་གསོ་བ་རིག་པ་འདི་སླེབས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ང་རང་ཚོ་བོད་མི་རིགས་ ཅིག་སོ་སོའི་ག་ཚོད་རེད་སྤོབས་པ་སོ་སོའི་མི་རིགས་ཀྱི་ཞེན་ཁོག་ལ་རྒྱ་ཅིག་དེ་འདྲའི་གི་ཐོག་ནས་ང་བསམ་བློ་བཏང་པ་ཡིན་ནའི་ང་རང་ཚོ་བོད་ཀྱི་གསོ་བ་རིག་པ་འདི་ཅིག་ད་དུང་མུ་མཐུད་ནས་ཅིག་བོད་སྐད་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ང་ཚོ་གཏོང་ཡ་དེ་ང་ཚོ་མི་རིགས་ཀྱི་ཆ་ནས་སྐད་བཤད་པ་ཡིན་ན་ཞེ་དྲག་གལ་ཆེན་པོ་རེད་ཤག་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་བ་ཆགས་པའི་སྐབས་དུས་ཡུན་འདི་ལ་ཡ་ད་ཤར་མོན་ནས་ད་ནུབ་ལ་དྭགས་བར་ལ་ང་ཚོ་སྔར་ནས་ད་བོད་ཀྱི་ཅིག་ཆོས་དང་རིག་གཞུང་གི་ད་འབྲེལ་བ་དཔེ་གཏིང་ཟབ་ཡོད་བསྡད་པའི་ད་ས་ཁུལ་འདི་ཡིན་འདི་གི་ད་ཅིག་བོད་ཀྱི་ཅིག་ད་ག་ཤུགས་རེད་བོད་ཀྱི་ནང་དོན་རིག་པ་རེད། ད་ག་ནང་བཞིན་གྱི་ཅིག་ཨེ་ནི་གསོ་བ་རིག་པ་རེད། ཅིག་དེ་ཚོའི་གྲས་དེ་ད་ཁྱེད་རང་ཚོ་ས་ཁུལ་འདིའི་དེ་ཅིག་ཚང་མས་མི་ཧུར་ཐག་པ་ད་ཟིན་བྱས། ཨེ་ནི་སོ་སོའི་ཅིག་ད་ཕ་མེས་ཀྱི་རིག་གཞུང་ཡིན་པའི་ངོས་འཛིན་དང་འདུ་ཤེས་ད་ལོ་རེ་ནས་ལོ་རེ་བར་གསལ་དུ་གསལ་དུ་དང་ཤུགས་ཆེར་ཆེར་ཕྱིན་བྱས་ད་ཨ་ད་བར་དུ་ཡག་ཐག་ཆོད་རེད་ཤག་ཁྱེད་རང་ཚོ་འདི་ཞེ་དྲག་བཀའ་དྲིན་ཆེན་པོ་རེད། ང་ཚོ་བོད་པ་ལུང་པ་བྲལ་བ་རེད། ད་ང་ཚོའི་ལུང་པ་ག་འདྲ་ཆགས་འགྲོ་ཡོད་ན་ཚོད་མི་ཐིག་པའི་གནས་སྟངས་ཀྱི་འོག་ལ་ཡང་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ག་ཚོད་རེད་འདུག་གས་ད། ང་ཚོ་གངས་ཅན་ཆོས་ལྡན་གངས་ཅན་པ་དང་ཆོས་དང་རིག་གཞུང་གཅིག་གྱུར་ཡིན་པའི་ཨ་ནི་ས་ཁུལ་འདིའི་སྟེང་གི་ད་མི་མང་སྤྱི་དང་ལྷག་པར་ཕྲན་བུའི་ཤེས་ཡོན་ཡོད་མཁན་ཁྱེད་རང་ཚང་མ་ལོག་གི་ལྷག་བསམ་སྙིང་སྟོབས་འབད་རྩོལ་གང་ཡོང་ཅིག་ད་ཨ་འདི་བར་དུ་བྱས་པ་དེ་རྗེས་སུ་ཡི་རང་ཡོད། ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ཆོས་དང་རིག་གཞུང་འདི་ཡི་འདི་ད་རང་དབང་གི་ཐོག་ནས་ཅིག་བོད་ཀྱི་འཛིན་སྐྱོང་སྤེལ་གསུམ་ད་བྱེད་ཐུབ་ཡ་ཅིག་ཁྱེད་རང་ཚོ་གོ་སྐབས་ཅིག་ཡོད་རེད་ལ། གོ་སྐབས་ཡོད་པ་འདི་ཁྱེད་རང་ཚོས་གོ་སྐབས་འདི་དམ་འཛིན་རུ་བྱས་བྱས་ཨ་འདྲ་པོ་ཧུར་ཐག་བྱས་ད་དུང་ཡིན་ནའི་ད་ཧུར་ཐག་བྱེད་རོགས་གྱིས་ཞེས་ཟེར་ཡ་ཡིན།